ནས། གསན་གྱི་འདུག་ཨ། གསན་གྱི་འདུག་ཨ། ཧ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གསན་གྱི་འདུག་བ། ད་རིང་དེ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་པའི་རྒྱུན་ལས་ཁང་དང་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཐུན་མོང་གི་ཕུགས་བསམ་བདེན་བཞི་གི་ལས་འགུལ་ནང་ལ་ཡང་ཚང་མ་ལོ་ཕེབས་བསྡད་ཡོད་རེད། ཁ་སང་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ངོས་ནས་དེ་རིང་གི་ལས་འགུལ་འདི་ལ་ཡང་ཚིག་ཁ་ཤས་ཅིག་བཤད་རོགས་གྱིས་ཞེས་བྱས་བཀའ་གནང་སོང་། སྐབས་དེ་དུས་སོ་སོ་ངོས་ནས་ཞུས་པ་ཡིན། སོ་སོ་རང་ཉིད་ཀྱི་གཤིས་ཀ་ཆ་བཞག་པ་ཡིན་ན་ཁ་སྟོང་ཚིག་སྟོང་བཤད་ཡས་ཀྱི་གོམས་གཤིས་དེ་རྩ་བ་ཉིད་ནས་མེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་སོ་སོ་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཡང་ལས་ཀ་ལས་ཡ་མ་གཏོགས་ཁ་སྟོང་ཚིག་སྟོང་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ད་འགྲིག་གི་ཡོད་མ་རེད། ལྷག་པར་དུ་རྒྱལ་གཅེས་དཔའ་བོ་བོད་རང་བཙན་བློ་དགའ་ལགས་ཀྱིས་ཁོང་ད་ག་རང་ལ་ཡང་ས་ཚིགས་ད་ག་རང་ལ་ཡང་སྐུ་ལུས་མེ་སྲེག་བཏང་བ་རེད། རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ཁོ་རང་གིས་ཐད་ཀར་རྒྱང་སྲིང་གནང་བྱས། རྩ་ཆེན་སྐུ་ལུས་མེ་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡང་སྐུ་སྲོག་བློས་བཏང་གནང་བ་རེད། དེ་ཡིན་དུས་སྐབས་ལ་ཡང་རླབས་ཆེན་གྱི་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་འདི་འདྲ་ཅིག་གི་མདུན་ལ་ཡང་ང་མི་ཕལ་པ་ཅིག་གིས་ཞེ་པོ་ཅིག་དམིགས་བསལ་བཤད་ཐུབ་ཡ་གི་གདེང་ཚོད་དང་སྤོབས་པ་ཡང་མི་འདུག་ཡིན་མིན་ནས་ད་དུས་ཚོད་དང་མཐུན་པའི་ཐོག་ནས་སྐབས་དང་དུས་ལ་ཡང་ད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གིས་སྐད་ཆ་བཤད་དགོས་རེད་ཅེས་ཀྱི་གསུངས་པ་སོང་ཙང་དེ་རིང་སོ་སོའི་ངོས་ནས་ཡང་ཚིག་ཁ་ཤས་ཅིག་ཞུས་ཆོག་པ་གྱིས། ནམ་རྒྱུན་དུ་ནས་སྙན་པོ་རིང་པོ་བཤད་ཤེས་ཀྱི་མེད་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་རྡོག་རྡོག་རང་ཞུས་ཆོག་པ་གྱིས་ཅེས་ཀྱི་ཞུ་ཡ་ཡིན། དེ་རིང་ང་ཚོ་ཚང་མ་འདིར་འཛོམས་དགོས་ཡ་འདི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ཡར་བློས་བཏང་གནང་བ་རེད། ཁོང་གིས་བློས་བཏང་གནང་བའི་གི་སྔོན་ལ་ཡང་བརྙན་ཐུང་སྐར་མ་6་གི་བརྙན་ཐུང་འདི་ནང་ཡང་རྣམ་པ་ཚོས་ཀྱིས་གསན་ཡོད་པ་ཡིན་ན། སྐར་མ་6་གི་བརྙན་ཐུང་འདི་ནང་ལོགས་ལ་ཡང་བོད་མི་ས་ཡ་6་ལ་ཡང་ཁོང་གིས་ལན་ག་རེ་བཞག་ཡོད་རེད། ངས་སྙིང་བསྡུས་ཞུས་པ་ཡིན་ན། དང་པོ་དེ་ལ་ཡང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས། སོ་སོའི་རྩ་བའི་བླ་མ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡང་། དངོས་གནས་ཡིད་ཆེས་དང་དད་པ། གུས་བཀུར། ག་ཚོད་ཡོད་མེད་འདི་གསལ་སྟོན་གནང་ཡོད་རེད། འདི་རྒྱལ་གཅེས་དཔའ་བོ་ཁོང་གི་གཟི་བརྗིད་རེད། འདི་དང་མཉམ་དུ་ལ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་རང་ཚོའི་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་ཡང་ང་ཚོ་ཚང་མ་ལ་ཡང་འགན་ཡོད་རེད། ང་རང་ཚོ་ཚང་མའི་ངོས་ནས་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡང་ཚང་མས་ཀྱི་ཤུགས་རྒྱབ་དགོས་ཀྱི་རེད། དཀའ་ལས་རྒྱབ་དགོས་ཀྱི་རེད། བློས་བཏང་གནང་དགོས་ཀྱི་རེད་ཅེས་བྱས། ཁོ་རང་གིས་ང་ཚོར་ཡང་བརྡ་ལན་གཅིག་དེ་འདི་རེད། འདི་ལས་གལ་ཆེ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བརྡ་ལན་གཅིག་ང་ཚོ་ལ་ག་རེ་སྤྲད་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་འདི་གའི་དེ་ཆིག་སྒྲིལ་བྱ་དགོས་ཀྱི་རེད་ད། རྒྱ་ནག་གཞུང་གི་ངོས་ནས་ཁོ་དབུས་གཙང་རེད་ཤག་ཁོ་མདོ་སྟོད་རེད་ཤག་ཁོ་མདོ་སྨད་རེད་ཤག་ཟེར་བྱས་དབྱེ་བ་ཕྱེ་གི་མ་རེད་དོ། རྒྱ་ནག་གཞུང་གི་ངོས་ནས་གདུག་རྩུབ་བྱས་པའི་སྐབས་ཡ་བོད་པ་གཅིག་ལ་ཡ་གདུག་རྩུབ་བྱེད་ཀྱི་ཡོད་རེད། བོད་མི་རིགས་གཅིག་ལ་ཡ་གདུག་རྩུབ་བྱེད་ཀྱི་ཡོད་རེད། འདི་ང་ཚོས་ཤེས་པ་དགོས་ཀྱི་རེད། དེ་ཡིན་དུས་སྐབས་ཡ་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་པའི་སྐབས་ཡ། བོད་རང་བཙན་གྱི་འཐབ་རྩོད་བྱེད་པའི་སྐབས་ཡ་ང་རང་ཚོ་ཚང་མ་རྡོག་རྩ་གཅིག་ལ་ཡ་སྒྲིལ་བྱས་རང་བཙན་རྩོད་དགོས་ཀྱི་རེད་ཅེས་བྱས་བཀའ་སློབ་གནང་ཡ་དེ་འདི་རེད། འདི་རྒྱལ་གཅེས་དཔའ་བོ་ཁོ་རང་གིས་ད་ཅི་ག་རེ་ཟེར་དགོས་རེད། ཆོད་སེམས་བརྟན་པོའི་ངང་ནས་ཨ་ནི་ལངས་ཕྱོགས་འདི་ཟིན་པའི་ཐོག་ནས་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད་ཅེས་བྱས་འདི་གསུངས་པ་རེད། འདི་ཡིན་དུས་སྐབས་ཡ་ད་འདི་གས་འདི་ངས་ད་ལྟ་རྣམ་པ་ཚོ་ལ་ཡ་ཞུ་བསྡད་ཡ་འདི་དྲན་སྐུལ་རང་རེད། ངས་དམིགས་བསལ་ཞུ་བསྡད་ཡ་ཡོད་མ་རེད། རྣམ་པ་ཚོ་ཚང་མས་ཀྱིས་གསན་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ཁ་སང་ཉི་མ་གཉིས་གོང་ལ་ཡ་སོ་སོ་དེར་བཅར་བ་ཡིན། སོ་སོ་དེར་བཅར་བའི་སྐབས་ཡ་དང་པོ་དེར་བཅར་ཡ་གི་ང་ལ་ཡ་གདེང་ཚོད་མི་འདུག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སོ་སོའི་གི་རྩ་ཆེན་སྐུ་ལུས་མེ་སྲེག་བཏང་བའི་སྐབས་ཡ། མི་གང་ཟག་ཅིག་ལ་ཡ་བློས་བཏང་བྱས་ཡོད་ན་མེད་ན་འདི་སྐུ་ལུས་མེ་སྲེག་བཏང་ཡ་དེ་རེད། སྐུ་སྲོག་བློས་བཏང་ཡ་དེ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་འཚེ་མེད་ཞི་བའི་གི་ལས་འགུལ་ཚད་མཐོ་ཤོས་དེ་སོ་སོ་ལ་ཡ་སྐུ་ལུས་མེ་སྲེག་བཏང་ཡ་རེད། འདི་འདྲའི་གནང་ཐུབ་མཁན་གང་ཟག་ཅིག་གི་མདུན་ལ་ཡ་ང་ལག་པ་སྟོང་པ་ཡོང་པ་ཡིན་ན། ཨ་ཙི་ང་ལས་དག་གི་རེད་པས། བསམ་བློ་མང་པོ་བཏང་པ་ཡིན། ཡིན་ནའི་ཡིན་ནའི་སེམས་པ་བཟོད་མ་སོང་། དེ་ཡིན་དུས་སྐབས་ལ་ཡ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཆེད་དུ་ལ་ཡ་རླབས་ཆེན་གྱི་བློས་བཏང་དེ་འདྲ་གནང་མཁན་ཅིག་ང་ཚོ་ཚང་མ་དངོས་གནས་སོ་སོ་ང་རང་ཚོ་བོད་པ་ཡིན་པའི་ཆ་ནས། ང་རང་ཚོ་དབུས་གཙང་མདོ་སྟོད་མདོ་སྨད་ཀྱི་སྐད་ཆ་ཡོད་མ་རེད། བོད་པ་ཡིན་པའི་ཆ་ནས་ང་རང་ཚོ་ཚང་མས་ཀྱི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་བཏང་དེ་ལ་ཡ་ཆེ་མཐོང་། ཁོང་གིས་ལྷག་པར་དུ་ ཁོང་གིས་ཞལ་ཆེམས་བཞག་པ་དེ་ལ་ཡ་ང་ཚོ་ཚང་མས་ཀྱིས་ལག་བསྟར་གནང་དགོས་རེད་ཟེར་བྱས་འདི་ངས་ཞུ་ཡ་གཅིག་འདི་རེད། དེ་དང་མཉམ་དུ་ཡ་ད་དེ་རིང་ང་ཚོ་པྲོ་གྲམ་གདན་ཞུ་བྱས་བྱས་ལས་འགུལ་ཅིག་སྤེལ་ཡོད་རེད། ལས་འགུལ་དེ་རྣམ་པ་ཚོ་གཟིགས་བསྡད་ཡ་དེ་པྲོ་གྲམ་བོད་མི་170་ཡས་མས་ཀྱིས་ག་རེ་ཟེར་དགོས་རེད། སྐུ་ལུས་མེར་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ཡ་བློས་བཏང་གནང་བ་རེད། དེ་དང་མཉམ་དུ་ཡ་ད་ལྟ་བར་དུ་ཡ་རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་བོད་མི་ས་ཡ་2་ཡས་མས་ཀྱིས་སྐུ་སྲོག་བློས་བཏང་ཡོད་རེད། བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ཡ་བློས་བཏང་གནང་ཡོད་རེད། དེ་ཡིན་དུས་ག་ལ་ཡ་པྲོ་གྲམ་འདི་གའི་འདི་གི་འགན་ཆ་ཚང་རྒྱ་ནག་དམར་གཞུང་ཡོད་རེད་ཟེར་བྱས་སོ་སོ་ངོས་ནས་དེ་རིང་ཚིག་ཐག་ཆོད་པོའི་ངོས་ནས་ཞུ་གི་ཡོད་ལ། དེ་དང་མཉམ་དུ་ཡ་པྲོ་གྲམ་འདི་གའི་འདི་ཡོང་ཡ་དེ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱིའི་གཞུང་གི་ངོས་ནས་ཁ་མ་གྲགས་པ་བྱས་བྱས་རྒྱ་ནག་གཞུང་དང་ལག་འབྲེལ་གྱི་ཆགས་བསྡད་ཡོད་རེད་ཟེར་བྱས་འདི་སོ་སོ་ངོས་ནས་ཡ་ཤུགས་ཆེན་པོ་དེ་རིང་དེར་ཡ་སྡིངས་ཆ་འདི་བརྒྱུད་ནས་ཤུགས་ཆེན་པོ་ཞུ་ཡ་ཡིན་ཟེར་བྱས་གཅིག་དེ་རེད། ད་ང་ཚོ་མདུན་སྐྱོད་བྱེད་ཡ་དེ་ག་རེ། ད་ང་ཚོ་ག་འདྲས་མདུན་སྐྱོད་བྱེད་ཡ་ཡིན་པ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐར་མ་6་རིང་ག་ལ་ཡ་བཀའ་སློབ་གནང་བཞག་པ། བོད་མི་ས་ཡ་6་ལ་ཡ་བཀའ་སློབ་གནང་བཞག་པ་དེ། ང་ཚོ་ག་འདྲས་མདུན་སྐྱོད་བྱེད་དགོས་ཀྱི་རེད། ང་ཚོ་ཆིག་སྒྲིལ་བྱེད་དགོས་ཀྱི་རེད། ང་ཚོའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་རེད། ང་ཚོས་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་སློབ་གནང་བཞག་པ་དེ་རེད། དེ་ཡིན་དུས་ག་ལ་ཡ་ང་ཚོ་ངོས་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཚང་མས་ཀྱིས་ཆིག་སྒྲིལ་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཡ། ཁྱོད་ཀྱི་ཁ་དང་ངེད་ཀྱི་སྣ་ཟེར་བྱས་ང་ཚོ་བསྡད་ཀྱི་དུས་ཚོད་ཡོད་མ་རེད། ཁྱོད་དང་ང་ཟེར་བྱས་སྐད་ཆ་བཤད་ཀྱི་དུས་ཚོད་ཡོད་མ་རེད། ད་ལྟའི་ཆ་ལ་ཡ་ང་ཚོ་བོད་པ་ཡིན་ཟེར་བྱས་ང་རང་ཚོ་དེ་ག་དེ་བོད་པ་གཅིག་ཡིན་པའི་ཐོག་ནས་ཨ་ནི་བོད་རང་བཙན་དོན་དག་ལ་ཡ་བོད་སྤྱི་པའི་གི་འཐབ་རྩོད་དོན་དག་ལ་ཡ་ཚང་མས་ཀྱི་མཉམ་ཞུགས་བྱེད་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཟེར་བྱས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ལྟ་སྡིངས་ཆ་དེའི་བརྒྱུད་ནས། བོད་མི་མང་ལ་ཡང་ངའི་ངོས་ནས་འབོད་སྐུལ་ཞུ་ཡ་གཉིས་ཅིག་ཡོད། དང་པོ་དེ། ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཡིན་པའི་སྐབས་ལ་ཡ། འཕྲུལ་ཆས་ཀྱི་དུས་ཚོད་ཡིན་པའི་སྐབས་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་དེང་སང་མི་ངན་ཁ་ཤས་ཅིག་གིས་བོད་མི་མང་གི་ཁྲག་འཇིབ་བྱས། མི་ངན་ཁ་ཤས་ཅིག་གིས་བོད་མི་མང་གི་ཁྲག་འཇིབ་བྱས་སོ་སོ་འཚོ་བ་སྐྱེལ་དོན་དག་ལ་ཡ་བརྙན་ཐུང་འདྲ་མི་འདྲ་བཟོས་བྱས། ཕོ་ཡས་རེད་ཕོ་མེད་རེད་ཟེར་བྱས་ཁ་བཏང་ནས་བོད་པའི་གི་སྤྱི་ཚོགས་སྦ་ར་ཁང་འདི་ནང་ལ་ཡ་ལྟ་གྲུབ་ཕུ་གྲུབ་བཏང་གི་འདུག་ཨ། འདི་གས་འདི་ལ་ཡང་ང་ཚོ་ཚང་མས་ཀྱིས་གདོང་ལེན་བྱེད་དགོས་ཀྱི་རེད། ཡིད་གཟབ་བྱེད་དགོས་ཀྱི་རེད། འདི་གས་འདི་གས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན་ང་ཚོ་ག་རེ་ཡ་མེད་བཏང་ཡ་རེད། རྩིས་མེད་བཏང་ཡ་རེད། སྤྱི་ཚོགས་དྲ་རྒྱ་སྒང་ཡ་རྣམ་པ་ཚོ་གིས་མ་གཟིགས་རོགས་གནང་། དགའ་རྟགས་མ་སྐྱོན་རོགས་གནང་། བརྒྱུད་སྤེལ་མ་གནང་རོགས་གནང་། ཁོ་རང་ཚོ་ངོས་ནས། ཁོ་རང་ཚོ་ངོས་ནས་ཁོ་རང་ཚོ་སོ་སོ་གྲོད་པ་རྒྱག་ཡ་དོན་དག་ལ་ཡ་བོད་མི་མང་གི་ཁྲག་འཇིབ་བྱས་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཞབས་འདྲེན་རེད། ངོ་ཚ་རེད། མི་འདི་གས་འདི་ལ་ཡ་ཡིན་དུས་ག་ལ་ཡ་ད་ལན་གཅིག་དེ་བོད་མི་མང་ཡ་སོ་སོའི་ངོས་ནས་དེ་རེད་འདི་ཞུ་གི་ཡོད། ད་ལན་གཉིས་པ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ང་ཚོའི་ངོས་ནས་ད་ལྟ་བར་དུ་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་ཡོད་རེད། ད་དུང་ཡིན་པས་ནས་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཀྱི་རེད། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། དེ་དང་མཉམ་དུ་ལ་ཡ་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ། བོད་ནང་ལོགས་ལ་ཡ་བོད་ཀྱི་རྩ་ཆེན་ཆོས་དང་རིག་གཞུང་། བོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་གས་དེ་གཏོར་བཤིག་བཏང་གི་འདུག་ལབ་པའི་སྐབས་ཡ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རྒྱ་བལ་འབྲུག་གསུམ་ཕུད་པའི་གི། ཨ་རི་རེད། བྱང་ཨ་རི་རེད། ཡུ་རོབ་རེད། ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ང་རང་ཚོ་བོད་པ་ཚོ་གིས་སོ་སོ་སོ་ལ་ཡ་མཛུབ་གུ་ཅིག་བཙུགས་བྱས་དྲི་བ་ཞིག་བཏང་གནང་དང་། སོ་སོའི་ངོས་ནས་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཡ་ག་རེ་བྱེད་ཀྱི་ཡོད། སོ་སོའི་ངོས་ནས་སོ་སོའི་གི་སྤུ་གུ་དེ་གསོ་སྐྱོང་ག་འདྲ་ཅིག་བྱེད་ཀྱི་ཡོད། བོད་པའི་གི་རིག་གཞུང་དང་བོད་པའི་གི་སྐད་ཡིག་ཤེས་ཀྱི་ཡོད་པས། བོད་པའི་གི་ངོ་བོ་མཚན་ལྡན་ཅིག་ཡོད་པ་སོ་སོའི་ངོས་ནས་བཟོ་གི་ཡོད་པས། འདི་ང་རང་ཚོ་ཚང་མ་ལ་ཡ་དྲི་བ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ག་ལ་ཡ་རྒྱ་ནག་གཞུང་ལ་ཡ་གདོང་ལེན་བྱས་དང་བྱས། དེ་དང་མཉམ་ཐོག་ཡ་ང་རང་ཚོ་སོ་སོ་ཁྱིམ་ཚང་ལ་ཡ་སོ་སོའི་གི་མ་འོངས་བོད་ཀྱི་སོན་རྩ་འདི་གས་དེ་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ངོ་བོ་མ་བརླག་པ་བྱས་བྱས་ཚང་མས་ཀྱི་ཧུར་ཐག་གནང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་ཞུ་ཡག་དང་། ཨ་ནི་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་མང་པོ་ཞུས་བསྡད་ཡ་མ་རེད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསུངས་འདུག་ཨ། ད་མང་པོ་བཤད་ཡ་མེད། མང་པོ་བཤད་ཡ་ཡོད་མ་རེད། ང་ཚོ་ལས་ཀ་ལས་དགོས་ཀྱི་རེད། ད་ལས་ཀ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་རྡུང་དགོས་ཀྱི་རེད། རྒྱལ་སྤྱི་གི་སྒོ་རྡུང་དགོས་ཀྱི་རེད། ཨ་རིའི་གཞུང་གི་སྒོ་རྡུང་དགོས་ཀྱི་རེད། ཡུ་རོབ་གཞུང་གི་སྒོ་རྡུང་དགོས་ཀྱི་རེད། ང་ཚོས་བརྒྱ་ཆ་100་ཐམ་པ་རྡུང་གི་རེད་དེ། བརྒྱ་ཆ་100་ཐམ་པ་ང་ཚོ་ངོས་ནས་རྡུང་གི་རེད། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ཡ་ང་ཚོ་ངོས་ནས་རྡུང་གི་རེད་ལ། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ཡ་ང་རང་ཚོ་རང་བཙན་བློ་དགའ་གཙོས་པའི་གི་བོད་ཀྱི་དཔའ་བོ་དཔའ་མོ་ཡོངས་ཀྱི་ཞལ་ཆེམས་ནི་ང་ཚོ་མ་བརྗེད་པ་བྱས་བྱས། ཨ་ནི་དེ་རིང་སང་ཉིན་ཉི་མ་གཅིག་གཉིས་ཙམ་དུ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ཡ་ཚང་མས་ཀྱི་མཉམ་སྤུངས་གནང་རོགས་གནང་ཞེས་ཞུ་བ་ཡིན། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 བློ་དགའ་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་རྒྱལ་ལོ། བོད་ཀྱི་དཔའ་མོ་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག།